འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་དེ་རིང་ད་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ་གྲུ་གཟིངས་ཅིག་མགོ་རྟིང་ལོག་ནས་དེ་ནས་དེ་གི་མི་མང་པོ་ཞེ་པོ་ཅིག་བསད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཕྱི་ཟླ་8པའི་གི་ཚེས་པ་3ཁ་རྩང་དེ་ལ། ད་གྲུ་གཟིངས་ཅིག་མགོ་རྟིང་ལོག་ནས་དེ་ནས་མི་མང་པོ་ཞེ་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་གྲུ་གཟིངས་དེ་གི་ཐོག་ལ་མི་ཁྱོན་བསྡོམས་ག་ཚོད་འདུག་ཟེར་དུས་ཙམ་པ་མི་157ཙམ་ཡོད་པ་དེ་འདྲ་བཤད་གི་འདུག་དེ་ནང་ལོགས་ནས་ད་ལྟ་གྲུ་གཟིངས་དེ་མགོ་རྟིང་ལོག་ནས་ཆུ་ནང་ལོགས་རྒྱ་མཚོ་ནང་ལོགས་ལ་དེ་ནས་མི་བསད་རྒྱུ་དེ་འདྲ་ཡིན་ན་མི་68ཙམ་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ཞུས་པ་ཡིན་ན་མི་68ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་མི་མང་པོ་ཅིག་ད་རུང་གར་སོང་ཆ་མེད་དུ་བྱུང་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་དེ་ནས་མི་མང་པོ་ཅིག་ད་ཅི་ཟེར་གི་རེད་གོ། རོགས་སྐྱོབ་ཚན་པ་ཟེར་ན་རེད། སྲོག་སྐྱོབ་མཁན་གི་ཚན་པ་དེ་ཚོ་གིས་ཆུ་ནང་ལོགས་ནས་ཚུར་སྲོག་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་ས་ཆ་འདི་ག་བ་ལ་རེད། རྒྱ་མཚོ་དེ་ད་གནས་ཚུལ་བྱུང་ས་ཅིག་ཡོད་རེད་པ། དེ་ག་ན་རེད་ཟེར་དུས་ཙམ་པ་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་གི་ཡེ་མེན་ནང་ལོགས་ཡོད་པའི་གི་ཡེ་མེན་གི་ཨབ་ཡམ་ལབ་ཡ་ཅིག་འདུག་ཞིང་ཆེན་ཨབ་ཡམ། ད་དེའི་གི་ས་ཁུལ་ལ་ཡོད་པའི་གི་དམིགས་བསལ་གི་མཚོ། དེ་འདྲ་ཡིན་ན་གཙོ་བོ་དེ་ལྷོ་ཕྱོགས་ངོས་ལ་ཡོད་བསྡད་པ་བཤད་གི་འདུག་པ། ཡེ་མེན་གི་ས་ཆ་ལྷོ་ཕྱོགས་ངོས་ལ་ཁོ་རང་ཚོ་གི་རྒྱ་མཚོ་དེ་དང་འབྲེལ་བའི་ཐོག་ནས་ཡོད་པ། འོ་དེ་ནང་ལ་གཙོ་བོ་ད་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་ལོ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་གཙོ་བོ་ད་གྲུ་གཟིངས་དེ་ག་ནས་ཡོང་ནས་ག་ནང་འགྲོ་ཡ་རེད་འདུག་ཟེར་དུས་ཙམ་པ་དེ་འདྲ་ཡིན་ན་གཙོ་བོ་ཨ་ཧྥེ་རི་ཀ་གི་ཧོན་ལབ་ཡ་ཅིག་ཡོད་ར། Horn of Africa ཟེར་ཡ། ད་དེ་ནས་ཡོང་ནས་ཨ་ནི་འགྲོ་རྒྱུ་དེ་ད་ལྟ་གི་མཚོ་ངོགས་ཀྱི་ཟེར་ན་རེད། དབུས་ཤར་རྒྱལ་ཁབ་དེ་ཚོ་ནང་ལོགས་ལ་འགྲོ་རྒྱུ་ཟེར་གི་རེད་པ། Gulf States ལབ་ནས་དེ་ཚོ་ནང་འགྲོ་ཡ་ཡིན་པ་དང་། གཙོ་བོ་དེ་ད་རེས་ཀྱི་མི་དེ་ཚོ་འགྲོ་རྒྱུ་དེ་འདྲ་ཡིན་ན་སོ་ཏི་ཨ་ར་བི་ཡ་ཟེར་ཡ་འདིའི་ནང་ལོགས་ལ་འགྲོ་ཡ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་རྣམ་པ་ཚོ་གི་མཁྱེན་ས་རེད། གལ་སྲིད་ཨ་ཧྥེ་རི་ཀ་ནས་ད་ཅི་ཟེར་གི་རེད། སོ་ཏི་ཨ་ར་བི་ཡ་དེ་ཚོ་ནང་འགྲོ་དགོས་ཀྱི་ཡོད་ན་ད་ངེས་པར་དུ་ཨ་ནི་ཅིག་ཡེ་མེན་གྱི་ས་ཆ་དེ་མ་བརྒལ་རང་བརྒལ་གྱིས་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་རེད། ཡེ་མེན་གྱི་ས་ཆ་དེ་བརྒལ་དགོས་ཡོད་ན་དང་པོ་དང་པོ་དེ་ཡེ་མེན་ནང་ལ་མ་ལྷུང་སྔོན་ལ་ཁོ་རང་ཚོ་གིས་ད་མཚོ་དམར་པོ། Red Sea ལབ་ཡ། ད་ཡེ་མེན་ནང་ལ་ཡོད་པའི་ཧོ་ཐི་ཟེར་གི་དྲག་རྒོལ་དྲག་མོ་བྱས་ནས་ཨ་མི་རི་ཀ་དང་དེ་ནས་ཨི་ཟི་རལ་གྱི་དེ་ཚོ་གི་ཚོང་ཟོག་གྲུ་གཟིངས་དེ་ཚོ་བཀག་རྒྱུ། འཛམ་བུ་གླིང་གི་གཞན་པ་གྲུ་གཟིངས་དེ་ཚོ་དྲག་རྒོལ་བྱས་འཕྲོག་བཅོམ་བྱས་དེ་འདྲ་མང་པོ་ཅིག་གནས་ཚུལ་བྱུང་བསྡད་མི་སོང་། འོ་ད་དེ་རེད། མཚོ་དེ་ངེས་པར་དུ་ཕར་བརྒལ་དགོས་ཡོད་རེད། མཚོ་Red Sea ལབ་ཡ་དེ་དང་དེ་བཞིན་གྱི་ཅི་ཟེར་གི་རེད་གོ། ཡེ་མེན་གྱི་ད་ལྟ་གི་ས་ཆ་ལྷོ་ཕྱོགས་ལ་ཡོད་པའི་གི་མཚོ་གཞན་པ་དེ་འདྲའི་གི་མཚོ་ལམ་དེ་འདྲའི་མ་བརྒྱུད་པ་ཡིན་ན་འགྲོ་ས་རྩ་བ་ཉིད་ནས་མེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཙམ་པ་ད་རེས་ཁོ་རང་ཚོ་འགྲོ་རྒྱུ་དེ་ཨ་ཧྥེ་རི་ཀ་ནས་སོ་ཏི་ཨ་ར་བི་ཡ་ནང་ཕར་འགྲོ་ཡ་ཡིན་དུས། དེ་ནས་ད་ལྟ་གི་ཡེ་མེན་ནང་ལོགས་ཡོད་པའི་གི་མཚོ་ལམ་དེ་བརྒྱུད་དུས་དེ་ནང་ལོགས་ནས་ཨ་ནི་གྲུ་གཟིངས་དེ་མགོ་རྟིང་ལོག་ནས་ད་མི་མང་པོ་འདི་འདྲའི་བསད་རྒྱུ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་དུས་ད་གྲུ་གཟིངས་ནང་ལོགས་ལ་མི་ད་གཙོ་བོ་ཨ་ཧྥེ་རི་ཀ་གི། ཨ་ཧྥེ་རི་ཀ་ཟེར་དུས་ཙམ་པ་གླིང་ཕྲན་ཆེན་པོ་རེད། དེ་ནང་ལོགས་ལ་གླིང་ཆེན་ཆེན་པོ་རེད་པ། དེ་ནང་ལོགས་ལ་ཡིན་ན་ད་རྒྱལ་ཁབ་འདྲ་མི་འདྲ་མང་པོ་ཡོད་དུས། ད་རེས་དེ་ནང་ལོགས་ལ་ཡིན་ན་རྒྱལ་ཁབ་གསུམ་འདྲ་ཅིག་རྒྱལ་ཁབ་གསུམ་འདྲ་དེ་འདྲ་ཡིན་ན་ཨེ་རི་ཊི་རི་ལབ་ཡ་དང་། ཨ་ནི་སོ་མ་ལི་ཡ་ཟེར་ཡ་དང་དེ་བཞིན་གྱི་ཨི་ཐོ་པི་ཡ་ཟེར་ཡ། ད་དེ་ནང་ལོགས་ནས་ད་རེས་མི་མང་ཤོས་ཤི་མཁན་འདྲ་ཡིན་ན་ཨི་ཐོ་པི་ཡ་ཟེར་ཡ་འདི་ནང་ལོགས་ཀྱི་མི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་མི་མང་ཁོ་སྙིང་རྗེ་རྒྱ་མཚོ་ནང་ལོགས་ལ་ཨ་ནི་གྲུ་གཟིངས་མགོ་རྟིང་ལོག་ནས་མི་མང་པོ་ཤི་མཁན་ཅིག་ཡོད་རེད་པ། ཨི་ཐོ་པི་ཡ་གི་མི་ཡིན་པ་བཤད་གི་འདུག་དེ་ལབ་དུས་ཙམ་པ་ད་རེས་ཀྱི་གྲུ་གཟིངས་ནང་ལོགས་ལ་ཡིན་ན་མི་མང་ཤོས་དེ་འདྲ་ཨི་ཐོ་པི་ཡ་གི་མི་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ད་འོ་ན་ད་རེས་འདི་འདྲའི་གི་གྲུ་གཟིངས་ནང་ལོགས་མི་མང་པོ་དེ་འདྲ་ཅིག་ཡོང་ནས་དེ་ནས་དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་མི་སེར་གནས་སྤོ་བྱེད་རྒྱུ་དང་འབྲེལ་བའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་དེ་ཚོ་གི་ངོས་ནས་ཡིན་ན། ད་ཅིག་ད་རེས་ཁོ་རང་ཚོ་ཅི་ཟེར་གི་རེད་གོ། གནས་སྤོ་བྱེད་རྒྱུ་འདི་འདྲ་དང་འབྲེལ་བའི་གི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་དེ་རེད། དེ་བཞིན་གྱི་དེ་འདྲ་དང་འབྲེལ་བའི་གི་མི་སྣ་དེ་ཚོ་གི་གཙོ་བོ་ག་རེ་ལབ་ཀྱི་འདུག་ཟེར་ན། གནད་དོན་གཙོ་བོ་གསུམ་འདྲ་ཅིག་རེད་བསྡད་ཤག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྣམ་པ་ཚོ་མང་ཆེ་བ་གི་མཁྱེན་ས་དང་། རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཞན་པ་གཅིག་ལ་མི་སེར་སྤོ་ཡུལ་དེ་འདྲ་ཡིན་ན་གཙོ་བོ་དེ་ད་དཔལ་འབྱོར་གྱི་ཐོག་ལས་དཔལ་འབྱོར་གྱི་གོ་སྐབས་དང་དེ་འདྲ་གི་ཐོག་ལས་འགྲོ་རྒྱུ་ཡིན་པ་གཅིག་མངོན་གསལ་དོད་པོ་རེད་འདུག་བ། དེ་ཡིན་ཙམ་པ་ད་རེས་ཀྱི་ད་ཅིག་མི་སེར་འདི་ཚོ་ཡིན་ན་གཙོ་བོ་དེ་སྙིང་རྗེ་དང་དཔལ་འབྱོར་གྱི་གོ་སྐབས་དེ་འདྲ་གི་རག་ཡག་གི་ཆེད་དུ་ཟེར་གི་རེད་བ། གཙོ་བོ་གཅིག་ཡིན་པ་དེ་འདྲ་བཤད་གི་འདུག་དེ་ནས་གཉིས་པ་དེ་ཡིན་ན་ད་ཨ་ཧྥེ་རི་ཀ་གི་ས་ཆ་མང་པོ་ནང་ལོགས་ཡིན་ན་ བདེ་འཇགས་མེད་པ་དང་ཟིང་འཁྲུག་ཧ་ཅང་གི་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་བཤད་གི་འདུག་དེ་ཙམ་པ་རང་རང་སོ་སོ་ད་ཕི་ནང་ལ་བསྡད་པ་ཡིན་ན་སྲོག་ལ་ཉེན་ཁ་འོང་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་དུས་དེ་ཉེན་གཡོལ་གི་ཆེད་དུ་ཨ་ནི་ཅིག་ད་རྒྱལ་ཁབ་གཞན་པ་ལ་གནས་སྤོ་བྱེད་རྒྱུ་དེ་གཙོ་བོ་ཅིག་རེད་ཟེར། སོ་སོ་གི་བདེ་འཇགས་ཀྱི་ཆེད་དུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་གཞན་པ་ཅིག་ག་རེ་ལབ་འདུག་ཟེར་ན། ད་དེ་ནང་ལོགས་ནས་ཡང་ཁ་ཤས་ཅིག་སློབ་སྦྱོང་དང་དེ་འདྲ་རང་གི་དོན་གཉེར་གྱི་ཆེད་དུ་རེད་ཟེར་གི་འདུག་སྟེ། ཡིན་པ་ཡིན་ནའི་ད་དེའི་ནང་ལོགས་ལ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཧ་ལས་པ་གི་ཉུང་ཉུང་ཅིག་མ་གཏོགས་དམིགས་བསལ་གྱི་ཤེས་ཡོན་གྱི་དོན་གཉེར་ཆེད་དུ་སློབ་སྦྱོང་ད་ཅིག་ཚད་མཐོ་ཚད་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཉུང་ཉུང་ཅིག་མ་གཏོགས་གི་མེད་པ་བཤད་གི་འདུག་ཡིན་པ་ཡིན་ན་དེའི་ནང་ལོགས་ལ་སློབ་སྦྱོང་དོན་གཉེར་གྱི་ཆེད་དུ་ལ་ཡང་ཅིག་མི་སེར་གནས་སྤོ་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཡོད་པ་བཤད་བསྡད་གི་འདུག་དེ་ཙམ་པ་དམིགས་ཡུལ་འདི་གསུམ་དེ་ཡིན་ན་ད་རེས་ཁོ་རང་ཚོ་གྲུ་གཟིངས་ནང་ལོགས་ལ་གནས་སྤོ་བྱས་ནས་ཨ་ནི་དམིགས་བསལ་གྱི་ད་ལྟ་ཅི་ཟེར་གི་རེད་གོ། Gulf States ལབ་དུས་ཙམ་པ་ད་དབུས་ཤར་རྒྱལ་ཁབ་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་སོ་ཏི་ཨ་ར་བི་ཡ་ཟེར་ཡ་འདིའི་ནང་ལོགས་ལ་ད་ཁོ་རང་ཚོ་འགྲོ་དགོས་ཡ་གི་དགོས་པ་དམིགས་ཡུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཙམ་པ་ད་ལྟ་གི་ད་ཅིག་གྲུ་གཟིངས་འདི་འདྲའི་མགོ་རྟིང་ལོག་ནས་མི་མང་པོ་བསད་རྒྱུ་དེ་འདྲ་ཡིན་ན་ཡང་ཅིག་མི་གི་ལོ་རྒྱུས་ནང་ལོགས་ནས་ད་ཅིག་ཡང་མི་མང་ཤོས་བསད་ཡ་གི་ལོ་རྒྱུས་དེ་འདྲའི་གྲས་ཅིག་ཡིན་པ་དང་། ཨ་ནི་དེ་འདྲ་ཡིན་ན་ད་ག་རེ་ལབ་དགོས་རེད། ཅིག་འགྲོ་བ་མི་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་ཡང་ཅིག་གོད་ཆག་ཆེན་པོ་ཞིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གནས་ཚུལ་བཤད་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཅིག་གྲུ་གཟིངས་དེ་རྒྱ་མཚོ་ནང་ལ་མགོ་རྟིང་ག་རེ་བྱས་ནས་ལོག་ཡོད་མེད་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་དམིགས་བསལ་གྱི་གནས་ཚུལ་གསལ་པོ་གང་ཡང་ཅིག་མི་འདུག་སྟེ། མང་པོ་གིས་བཤད་སྲོལ་བྱས་པ་ཡིན་ན་ད་གྲུ་གཟིངས་ཀྱི་འཕྲུལ་ཆས་དེ་འདྲའི་ཅི་ཟེར་གི་རེད་གོ། ཅིག་ལས་ཀ་ཏག་ཏག་མ་བྱས་པའི་ཟེར་རྒྱུ་འདྲ་དང་། ཡང་ཁ་ཤས་ཀྱིས་ནི་ད་མི་མང་པོ་དེ་འདྲ་ཅིག་ཡོད་ཚར་དུས་ཕྱོགས་གཅིག་ལ་ཨ་ནི་ཅིག་ལྗིད་ཁོག་ཚ་བོ་ཅིག་སླེབས་ཟེར་རྒྱུ་རེད་བ། ད་ཅི་ཟེར་གི་རེད། ཆ་སྙོམས་ཀྱི་ལྗིད་ཚད་དེ་མ་སླེབས་པ་བྱས་ཕྱོགས་གཅིག་ལ་ལྗིད་ཚད་ཆེན་པོ་འདྲ་ཅིག་མི་དེ་ཚོ་ཅིག་ཡོད་འགྲོ་དུས་དེའི་གི་རྒྱུ་མཚན་བརྟེན་ནས་ཨ་ནི་གྲུ་གཟིངས་དེ་ཡང་མགོ་རྟིང་ལོག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བའི་འདྲ་ཅིག་བཤད་བསྡད་ཀྱི་འདུག་སྟེ། ཡིན་པས་ནི་ད་ལྟ་དེའི་གི་འབྱུང་རྐྱེན་ངོ་མ་དེ་ག་རེ་ཡིན་མིན་གསལ་པོ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་གང་ཡང་མེད་པ་ཅིག་རེད་འདུག་ཡིན་པས་ནི་ད་རེས་ཀྱི་དོན་རྐྱེན་དེ་འདྲ་ཡིན་ན་ཨ་ནི་ཅིག་ད་ཅིག་རྒྱ་མཚོ་ནང་ལོགས་གྲུ་གཟིངས་མགོ་རྟིང་ལོག་ནས་མི་ད་དེ་འདྲའི་མང་པོ་བསད་རྒྱུ་ཅིག་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ། མི་གི་ལོ་རྒྱུས་ནང་ལོགས་བལྟ་བ་ཡིན་ན་ཡང་ཅིག་མི་མང་ཤོས་བསད་པ་གི་དེ་འདྲ་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།